ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ད་བུ་ཡ་རབས་ཀྱི་ད་འདི་ལྟད་མོ་མཐའ་མ་འདྲ་ཆགས་ཀྱི་འདུག་ད་རེས་ཡོད། ངེད་ཀྱི་ལྟད་མོ་མཐའ་མ་འདྲ་ཆགས་ཀྱི་འདུག་ཨ་ནི་དེ་འདྲ་སོང་ཙང་ཨ་ནི་ངེད་ཀྱི་ད་ང་ལ་རྒྱབ་སྐྱོར་གནང་མཁན་ཧང་སང་མང་པོ་ཡོད་ར། ངས་དུས་ཧོབ་ཏ་ལ་ངས་དུས་ཞིག་ག་རེ་ཟ། ཁ་ལོ་ཡུ་ཊུབ་བཞག་ནས་འདི་འགྲོ་ན་ང་རང་གི་དྲང་པོ་འདྲ་ཚོར་མ་སོང་ར། དེ་འདྲ་སོང་ཙང་ཨ་ནི་ངས་དུས་ལྟད་མོ་བཟོས་ཡོད། ཨ་ནི་ག་རེ་ཟ། ད་བློ་ཁོག་ཆེན་པོ་ངང་ནས་བཟོ་གི་ཡོད་ད་ཡང་ག་ཅི་ལབ་ན་ད་ང་འདི་ལྟད་མོ་འདི་བཟོ་མཁན་འཕྲོ་མ་ཟེར་ཡ་རྒྱུ་མཚན་ད་ཚང་མ་ཤེས་མཁན་འཕྲོ་མ་ག་ཅི་ལབ་ན་དེང་སང་མི་འདི་ཚོ་འདི་བྱེད་ཀྱི་མི་འདུག་ར། ཁ་ལོ་ད་ཀེར་ཞེ་པོ་བྱེད་ཀྱི་མི་འདུག་ཚང་མ་གི་ཊོལ་ལོ་བྱེད་ཆ་ལེ་ལོ་བྱེད་འདི་འདི་བྱེད་ནས་གཉེར་རུ་རྩ་ནས་བཞག་ཡོད་ད་སི་རི་ཡ་སི་ལི་ལེན་མི་འདུག་འོན་ཏེ་ཡི་ཤེར་ད་བྱེད་མཁན་འཕྲོ་མ་ཟེར་ཡིན་པ་ཡིན་ནས་ད་བུ་ཡ་རབས་ཀྱི་ནང་མི་ངས་ཧ་གོ་ར། ང་ལ་དགའ་མཁན་ག་ཚོད་མང་པོ་རེད་ད། ད་མ་དགའ་མཁན་གཅིག་གཉིས་ཙམ་ཡོད་ཀྱི་རེད་ད། དེ་ཚོ་ཡོད་ཤུགས་ཆེན་པོ་འདུག་ཨ་ནི་ཁོ་དེ་ཚོ་ལ་མ་ལྟ་བ་བྱེད་ར། ད་དགའ་མཁན་ཚོ་ཡོད་འོན་ཏེ་ཆེད་དུ་བཟོས་ཡོད། ཁོ་ཚོ་གིས་དངོས་གནས་ཁོ་ར་ང་ལ་ད་ལྟ་བར་དུ་མི་དགའ་མཁན་ད་དངོས་གནས་ཨོལ་མོ་སི་99%་རེད་ད། ཚང་མ་གིས་དངོས་གནས་ཁོ་ར་ང་ལ་བུ་ཡ་རབས་ལབ་ནས་མི་འདུག་ཨབ་ན། སོ་སོ་རང་གི་ད་སྙིང་རྗེ་སྤུན་ཀྱག་འདྲ་བརྩིས། སྤུ་གུ་འདྲ་བརྩིས། ཅོ་ཅོ་འདྲ་བརྩིས། ཨ་ནི་འདི་འདྲ་བྱེད་ནས་མི་འདུག་ང་ལ་དཔེ་རེ་སི་པེག་ཡག་པོ་སྤྲད། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ངེད་ཀྱི་ལྟད་མོ་ད་ལྟ་བར་དུ་མཐུད་མཐུད་བཟོ་དགོས་པའི་རྒྱུ་མཚན་དེ་ཚང་མ་ཁྱེད་ཚོའི་བཀའ་དྲིན་རེད། གལ་སྲིད་ཁྱེད་ཚོ་མེད་པ་རེད་བྱས་ན་ནི་ང་ད་ལྟ་ང་ལ་ད་ལྟ་ལྟད་མོ་ལྟ་མཁན་འདི་གམ་འབྱོར་ཡོད་རེད་དྲན་གྱི་མི་འདུག་ར། ཚང་མ་each and every credit goes to ཚང་མ་སབ་སི་ཀ་རའི་བར་ཚང་མ་ལ་ཡ། ཚང་མ་even haters ཡ། ཡ་ཚང་མ་ལ་ངེད་ཀྱིས་ད་ཀི་རེ་ཌིཊ་སྤྲད་ཀྱི་ཡོད་ར། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་ར། འོན་ཏེ་ཨ་ནི་ཁྱེད་ཚོ་མེད་ན་ང་ག་ཡི་དགོས་ཀྱི་མ་རེད་ལབ་ཡོད་ད། ངས་ནམ་རྒྱུན་ལབ་ཡོད་ད། ད་ག་རང་ད་ང་རང་རྫིག་དྲགས། ང་རང་ཁ་ལོ་བི་ཌིའོ་བཟོས་ཡག་དྲགས། འདི་གོ་རེད་མ་ད་འདི་ད་སྐད་ཆ་ཆོ་མི་དགོས་རེད། འདི་གལ་སྲིད་ངས་འདི་ལབ་པ་རེད་བྱས་ན་མི་འདུག་ང་རང་ང་རྫིག་པོ་ཡོད་འོན་ཏེ་མི་ལྟ་གོ་རེད། ང་ལྟད་མོ་ཡག་པོ་བཟོས་ཡོད་མི་ལྟ་གོ་རེད། འདི་རྒྱུ་མཚན་འདྲ་གོ་རེད་མ་རེད་ཡ། གལ་སྲིད་མི་གིས་ང་ལ་སཔོར་ཊི་མ་སྤྲད་རྒྱབ་སྐྱོར་མ་བྱས་ན་རྫུན་མ་རོ། ཚང་མ་འདི་ཁ་ལས་རེད། ཨ་ནི་ངེད་ཀྱི་ལྟད་མོ་བཟོས་ནས་ཁ་ལོར་དང་། གོ་ཆོད་མེད་རྒྱུ་རུ་དང་ཆོད་མེད་རྒྱུ་མི་མ་ལྟ་ན་ལྟད་མོ་ག་ཚོད་མོ་ངས་དཀའ་ལས་སྡུག་ཅག་ག་ཚོད་མོ་ག་ཚོད་དཀའ་ལས་ཡག་པོ་རྒྱག་ནས་དཀའ་ལས་ཡོད་ཡག་པོ་རྒྱག་ནས་མི་འདོད་མི་ལྟ་ཡིན་མ་རོ། འོན་ཏེ་ད་གཙོ་བོ་དེ་དངོས་གནས་ཁོ་ར་ང་ལ་སཔོར་ཊི་སིས་ཊེམ་དཔེ་ཡག་པོ་ཡོད་ད། ཨ་ནི་ཁྱེད་ཚང་མ་ལ་འོན་ཏེ་ཡང་མགོ་ནས་ཐུགས་རྗེ་ཆེ་ལབ་ཡིན། ད་ངེད་ཀྱི་ལྟད་མོ་བཞག་དགོས་པའི་རྒྱུ་མཚན་རུ་བརྗོད་ར། རྒྱུ་མཚན་དེ་ག་རེ་ཡིན་ལབ་ན་མི་འདོད། ལྟད་མོ་བཞག་དགོས་ལབ་ན་མ་རེད་ད། ལྟད་མོ་བཟོས་མཚམས་ཆད་ཀྱི་ད་རྒྱུ་མཚན་དེ་ག་རེ་འགྲོ་ཡིན་ལབ་ན་མི་འདོད། ད་བི་ཌིའོ་རི་སེན་ཊི་ལི་བི་ཌིའོ་མང་པོ་འགྲོ་བཟོས་ཡོད་རེད་ངེད་ཡོད། ད་ཚང་མ་འདུག་ང་ཚོ་གི་ཨིན་ཊེན་ཤན་ཨེ་འདྲ་ཁྱེར་མ་རེད་ད། སྤྱི་ཚོགས་ནང་ལ་ཀོན་ཊོ་བར་སི་ཀི་རི་ཨེ་ཊི་བྱེད། བརྡབ་གསིག་ལངས་ཡ་དེ་འདྲ་ཀི་རི་ཨེ་ཊི་མ་རེད་ད། ད་ཅིག་གོ་རྟོགས་ཅིག་སྤེལ་ཐུབ་ན་དྲན་བྱེད་མི་འདོད། འོན་ཏེ་ལྟད་མོ་འདྲ་འགྲོ་བཟོས་རེད་ར། ཡིན་པ་ཡིན་ནའི། མི་མང་པོ་ཅིག་གིས་ག་རེ་ཟ། མཆན་ནང་ལ་དཔེ་སྡུག་ཅག་སྡུག་ཅག་བྲིས། མི་མང་པོ་ལབ་ན་ད་མི་རྐང་རེ་ཟུང་ཅིག་ད་རྐང་ལྔ་དྲུག་འགྲོ་འདུག་ཨེ་འདྲ་འགྲོ་ཡ། ཁོ་རང་ཚོ་ཁོ་ཚོ་གིས་ད་དཔེ་སྡུག་ཅག་བྲིས། ག་ལི་སྤྲད། ཞེད་སྣང་ངོ་། ཨེ་འདྲ་འགྲོ་ཕྱིར་ཨ་ནི་དཔེ་ད་ཁ་ལོ་ང་འགྲོ་ཡིན་ན་ད་དགོང་དག་གཉིད་ཤོར་གི་མིན། ད་ད་ལྟ་ཆུ་ཚོད་ད་དེ་ཆུ་ཚོད་ད་དང་པོ་ཟིན་འགྲོ་འདུག་ཡ། དང་པོ་ཟིན་གཉིད་ཤོར་གི་མི་འདུག་ད་ཞེད་སྣང་དང་འཇིགས་སྣང་གི་མི་འདུག་ཁོ་ཚོ་གི་དམ་གྱི་རུ་སྤྲད་ག་ལེ་གི་རེད། མི་གཅིག་ད་ང་ལ་བསད་དགོས་ལ་བསམ་དང་ད་I will kill you ལ་ངའི་ཕེ་སི་བུག་མེ་སེན་ཇར་ནང་ལ་ཟེར་ཡ། ད་དེ་འདྲའི་ཨེ་འདྲའི་མེ་སེ་ཇི་སླེབས་ར་བསམ་དང་ད་དངངས་སྐྲག་ག་ཚོད་སྐྱེ་ཡོད་ད། ང་འགྲོ་ཡིན་ན། བསམ་དང་ད་ག་ཚོད་དངངས་སྐྲག་སྐྱེ་ཡོད་མ་རེད། ཨ་ནི། བསམ་བློ་ཡག་པོ་བཏང་འདོད་མི་འདུག་ཚང་མ་ཡུ་ཊུབ་གི་དོན་དག་རེད་ཤག་ད་ཁོང་ཚོ་གི་མ་དགའ་བའི་རྒྱུ་མཚན་དང་མི་སི་ཨན་ཌར་སི་ཊེན་ཌིང་ལས་ཚང་མ་ཡུ་ཊུབ་རེད་ཤག་སྤྱིར་བཏང་ད་ངེད་ཀྱིས་ད་ལྟད་མོ་བཟོ་དགོས་རྒྱུ་མཚན་ཚང་མ་འདི་འགྲོ་ཡིན་པ། ད་སྤྱི་ཚོགས་ད་ཁ་ལོར་ད། ང་ཚོ་བོད་པ་སྤྱི་ཚོགས་དེ་ཧ་ཧུ་བྱེད་ར་ཨ་ནི་ཏེ་སིག་ག་ལེ་རེད། ཨེ་ཝེར། དེ་ན་དྲན་བྱེད་མི་འདུག་ཁ་ལོར་ད། འོན་ཏེ་གི་ད་ཨེ་འདྲ་འགྲོ་ལྟད་མོ་བཟོས་ཨེ་འདྲ་བྱས་ནས་མ་ཤེས་སྤྱི་ཚོགས་ལ་གནོད་སྐྱེལ་དང་བརྡབ་གསིག་སྐྱེལ་དང་དབྱེ་བ་སྤེལ་དང་ཨ་ནི་འདི་བྱས་འགྲོ་ད་ངེད་ཀྱི་ད་དམིགས་ཡུལ་ཆ་ཤས་སྐོར་མེད་ར། ར་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་མི་འདོད། བོད་མི་ཚང་མ་འཆམ་མཐུན་བྱས་བསྡད་ན་ང་ཚོ་ག་འདྲ་སྐྱིད་པོ་ཡོང་ས་རེད་མ་རེད། ད་ག་རང་ད་ག་ནང་བཞིན་མི་འདོད། གོང་ས་མཆོག་གིས་ད་འདི་ཌྲིམ་རུ་ར་རྒྱབ་ཤེས་མ་རེད། ང་ཚང་མ་སྐྱིད་པོ་བྱས་བསྡད་ན་འཆམ་པོ་བྱས་བསྡད་ན། དབྱེ་བ་ཕྱེ་མེད་གང་བསྡད་ན་སྐྱིད་པོ་ཡོད། ཨ་ནི་སྐྱིད་པོ་ཡོད་ར་མ་རེད། དངོས་གནས་སྐྱིད་པོ་ཡོད་ར། ང་ཚོ་བོད་རིགས་སྤུན་ཟླ་ཚང་མ་གཅིག་པ་བྱས་ཏེ་ཡིན་པ་ནས་ད་ངེད་ཀྱི་ཁ་ལོ་ད་ ལྟད་མོ་བཟོ་གི་དང་དེ་ཚོ་ལ་ཨ་ནི་ཧེ་ཊར་དངོས་གནས་ཧེ་ཊར་རྦད་ཁོ་ར་འདིར་འདུག་ད་རི་ཡལ་ཅིག་ཡོད། མེ་སེན་ཇར་ནང་ལ་ང་ལ་I will kill you འདུག་ལ་ལ་འདི་ད་ཞེད་སྣང་འགྲོ་ངོ་ཅིག་ཡོད། ང་ད་ཞེད་ཆོག་ཆོག་ཡིན་འདི་འདུག་ཅིག་ཡོད། ནིའུ་སི་ཁོ་ད་ངས་ཞེད་ཆོག་ཆོག་ལས་ད་ང་ནམ་རྒྱུན་ལས་དགོས་མེད་ར་ངོ་ཚ་ཡི་རེད། ད་ཁ་ཆེ་ད་བུ་ར་བསམ་དང་ད་ར་སྐྱེ་བ་ཕོ་ཡིན་དུས་ཡིན་འདི་ལས་ངོ་ཚ་ཡི་འདུག་ད་ད་རིང་ངས་ཁ་སང་ལས་ཡོད། ད་ཁ་ཆེ་ལ་ད་ངས་ལྟད་མོ་ལ་སུ་ཆེ་ད། ཨ་འདི་ཁར་ས་I will kill you འདུག་ལ་ཨ་འདི་བྱས་ནས་དངོས་གནས་འོར་ད་ང་། གཉིད་ཡག་པོ་མ་ཤོར་ནས་ཁ་ལོར་ད། སེམས་ཁྲལ་ཡ་ཆོ་མེད་ཀྱི་སེམས་ཁྲལ་མང་པོ་ཞིག་སླེབས་ཡོད་ཡ། ལྟད་མོ་བཟོ་ཐུབ་མི་འདུག་ནེག་སི་ལྟད་མོ་བཟོ་ར། ནེག་སི་ལྟད་མོ་བཟོ་ར་ང་རང་གིས་སྤྲད་ཐུབ་མི་འདུག 100%་སྤྲད་ཐུབ་མི་འདུག་ཡ། ཉི་མ་འགྲོ་ཡ། ཨ་ནི་100%་སྤྲད་མ་ཐུབ་ན་ཨ་ནི་བསམ་བློ་བཏང་ད་ཡིན་ཁྱོད་ཚོས་ལྟ་དུས་བྲོ་བ་ཡོད་མ་རེད་ཡ། ལྟ་དུས་བྲོ་བ་མེད་ཨ་ནི། ཁ་ལི་རེད། ཨ་ནི་ཆོ་མེད་ཀྱི་འགྲོ་ཚེ་རེད། ལྟད་མོ་བཟོ་རྒྱུ་བཟོ་ར་ད་ད་ག་སི་ཊམ་པ་བཟོ་རྒྱུ་འགྲོ་ཚེ་གི་ར། ཁ་ཅིག་ལ་ནི་སྐད་ཆ་ག་རེ་བཤད་ན་སེམས་པ་གཏིང་ནས་བཤད་ཨེ་འདྲ་བྱེད་དུས་ཕར་ཚུར་ཉན་མཁན་དེ་བྲོ་བ་ཆེན་པོ་ཡོང་ནས་ཉན་གྱི་འདུག་ད་ངེད་ཀྱི་སྐད་ཆ་ཚང་མ་མི་འདུག་ང་རང་གི་100%་ཡོད་པར་ད་ངས་ལྟད་མོ་བཟོ་དགོས་ད་ལྟ་མི་འདུག་ངས་ཡང་ཀླད་པ་དེ་ཕར་འགྲོ་འདུག་ད་ལྟ་མི་འདུག་ཁོ་གི་མི་ཞིག་ཡོད་ར། མི་དེ་ང་ལ་དམ་གྱི་སྤྲད་ཀྱི་ཡོད་ར། ད་ང་ཁྱོད་བསད་ཀྱི་ཁྱོད་རྗེས་མ་ཐུག་ན་བསད་ཀྱི་ལ་ད་ང་ད་ང་ཞེད་འདུག་ད་དངོས་གནས་བར་ཞེད་འདུག་ར། ད་ངེད་ཀྱི་དེ་ཁར་ས། ཁ་ཆུ་ད་མི་མང་ཅིག་ད་པུ་ལིས་ཀམ་པི་ལེན་དུ་སྤྲད་ལོས་དུ་ངའི་གྲོགས་པོ་གྲོགས་མོ་དེ་ཚོ་ངའི་སྐད་ཆ་དྲིས་ར་ད་ཁ་ཆུ་ལ་ར། པུ་ལིས་ཀམ་པི་ལེན་སྤྲད་འགྲོ་ལོས་ད། ཁ་ཆུ་ད་ང་ད་ཨེ་འདྲའི་པུ་ལིས་དུ་ཨེ་འདྲའི་ཟིང་འགྲོ་ལ་ངའི་གྲོགས་མོ་དེ་ཡ། ངེད་ཀྱི་པུ་ལིས་དེ་འདྲ་འགྲོ་འགྲོ་བྱས་བྱས་ནས་མི་དེ་བད་ཁོ་ར་ཡང་ཁོང་ཁྲོ་འགྲོ་ས་བྱས་བྱས་ན། འདི་ལས་ཁོང་ཁྲོ་ས་ནི་ལང་ཀ་བྱས་ན་མང་ལང་ཀ་བྱས་ན་ནི། ཚར་རོ། ཨ་ནི་འོན་ཏེ་ང་འདི་ཁ་ལོར་ད་ལྟད་མོ་འདི་བཟོས་ཡིན་པ། འོན་ཏེ་ལྟད་མོ་འདི་བཟོས་གལ་ཆེན་པོ་སོང་ཙང་ང་ཡུ་ཊུབ་ལྟད་མོ་བཟོས་ཁོ་ར་མེད་ཡ། ཨ་ནི་མི་འདི་ལ་སྐུ་མཁྱེན་སྐུ་མཁྱེན་ང་ལ་མ་བསད་རོགས་བྱེད་ལན་ར། ཨ་ཀྱེ། འོན་ཏེ་ཁོ་ལ་སྐུ་མཁྱེན་སྐུ་མཁྱེན་ཁོ་ལྟ་ཡོད་ན་སྐུ་མཁྱེན་ང་ལ་མ་བསད་རོགས་གྱིས། ཨ་ནི། ཁ་ལེ་རེད། ཨ་ནི་ད་ང་ཡུ་ཊུབ་ཁོ་ར་བཟོས་མེད་ར། ད་ཁྱོད་རང་ད་སེམས་པ་དགའ་ཡ་ཆེད་དུ་ང་ཡུ་ཊུབ་ཁོ་ར་བཟོས་མེད། ཨ་ནི་ད་འདི་ངས་ཀྱི་ལྟད་མོ་འདི་ད་འདི་ཁ་ར་ད་ད་རེས་ཐ་མ་བད་ཁོ་ར་དངོས་གནས་ཐ་མ་འགྲོ་ཚེ་གི་རེད་ར། ཨ་ནི་ད་ང་འདི་ལ་ཡིན་པ་གཙོ་བོ་འདི་མི་འདོད། ངས་ཀྱི་རྒྱབ་སྐྱོར་བྱེད་མཁན་ཚང་མ་ཡང་སྐུ་མཁྱེན་སེམས་པ་སྐྱིད་པོ་བྱེད་བསྡད་རོགས་གྱིས། སེམས་པ་བཟང་པོ་བྱེད་རོགས་གྱིས། ཨ་ནི་འདི་ལ་ཡིན་པ། གཙོ་བོ་འདི་ད་སོ་སོ་ཕ་མ་ཡོད་ར། སོ་སོ་ཕ་མ་མཉམ་དུ་ད་ལྟ་བསྡད་པའི་རིང་ལ་ཨ་ནི་ཁོང་ཚོ་གི་ག་རེ་ལབ་ནས་མི་འདོད། ཨ་ནི་ཉན་གྱི་ཐབས་ཤེས་བྱེད་ར། ཐབས་ཤེས་བྱེད་ད་ཐབས་ཤེས་བྱེད་འདི་ལྟ་ད་ར་བྱེད་ཐུབ་དགོས་ད་ཡ། ཐབས་ཤེས་ཁོ་ར་མ་བྱེད་མེད་ལབ་ས་ན་མི་འདོད། ཨ་ནི་དཀའ་ལས་ཁག་པོ་བྱེད་ཀྱི་རེད་མ་རེད། འོན་ཏེ་གི། ཕ་མ་གི་བསླབ་བྱ་ག་རེ་སྐྱོན་ཁ་ལོར་ད་བསླབ་བྱ་རྒྱག་ན་མི་འདོད། ཨ་ནི་སོ་སོ་ཁ་ལོར་ད་ད་ག་བཞིན་བྱེད་ཀྱི་ད་བསླབ་བྱ་རྒྱག་པ་ནང་བཞིན་གྱི་ད་སོ་སོ་གི་འདི་ལམ་ཁ་འདི་གར་འགྲོ་ཐུབ་པའི་གི་ཐབས་ཤེས་བྱེད་དེ་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་ར། ང་ད་གོ་ལི་མ་རེད་ད། ང་ད་ད་རིང་ཡོད་སང་ཉིན་ཡོད་ཧ་གོ་ཡ་ཡོད་མ་རེད་ར། འོན་ཏེ་ད་ཁ་ལེ་རེད། འོན་ཏེ་ད་འོན་ཏེ་བསླབ་བྱ་འགྲོ་མཉམ་དུ་མཉམ་དུ་རྒྱག་དགོས་དྲན་སོང་། ད་ཅི་ཆ་ག་ཚིག་འགྲོ་ཆ་དེ་ཁྱོད་ཚོ་དགོངས་པ་མ་ཚོམ་ར། ཨ་ནི་ཁྱོད་ཚོ་འདི་ཕེག་རེད་དྲན་གྱི་ནི་ད་ཚར་ད། ད་རྫོགས་ད། ཧུ་མེ་ནི་ཊི་ལས་ཀྱི་ཧུ་མེ་ནི་ཊི་ལས་རྫོགས་ད། ང་སྔོན་བཞིན་ད་རེས་སྐད་ཆ་བཤད་ད་ངེད་ཀྱི་ཁ་སང་ནས་སྐད་ཆ་བཤད་དགོས་དྲན་སོང་། ཐ་མ་རུ་ར་ད་འདི་ངས་ཀྱི་བོལ་ཊིས་ངས་ཀྱི་ཁི་ལེམ་རུ་ཡིན་ན་རུ་ཆ་ཡི་འདུག་ཡ། ད་བི་ཌིའོ་ནང་ངས་སྐད་ཆ་བཤད་དགོས་ན་ད་ལྟ་བར་དུ་ཡ། ཁ་ཅིག་ན་བུ་རུ་ཡིན་ན་ལ་ཐུང་མ་རེད། སྐྱེ་བ་བུ་ཡིན་ཚར་བའི་རྗེས་ལ་མི་འདོད། ཨེ་འདྲའི་དམ་གྱི་འགྲོ་ལས་ཕྱིར་ར། བསམ་བློ་བཏང་ན་སེ་འོ་ལ་སི་ད་ང་དང་ད་ང་ག་ཚོད་ཞིག་གི་ད་ཡིན་བསམ་བློ་བཏང་རོ། འོན་ཏེ་ད་ལྟད་མོ་དེ་བཟོ་ཐུབ་སོང་མ་བཟོས་རང་བཟོས་འགྲོ་ཆ་སི་ཡ། གཞན་པ་ཡང་ཧོབ་ཏ་ལ་འགྲོ་ཨེ་འདྲ་ཕྱིར་ར་ཡང་འདི་དྲང་པོ་འགྲོ་ཐོག་མ་སི་ཡ། ག་ཞིག་ལ་ན་ད་ལྟ་བར་དུ་ང་ལ་ཚང་མ་གི་རྒྱབ་སྐྱོར་བྱེད་འདོད་རེད་ཡ། ཧོབ་ཏ་ལ་རྗེས་ལ་ཨ་ནི་བུ་ཡ་རབས་ག་བ་འགྲོ་སོང་བུ་ཡ་རབས་གང་སོང་ནས། ཨེ་འདྲ་རུ་ལ་བྱས་ན་ཡང་ཅོག་ཚོགས་དང་ཨ་ནི་ཕེར་མཐོང་མ་སོང་ད་ངོ་འདི་ད། ཅོག་ཚོགས་ར་ཤི་གི་བ་སྤྱི་ཚོགས་ལས་དེ་གང་ ད་ངས་ཁོང་ཚོ་ལ་རོགས་པ་བྱེད་རོགས་བྱེད་ལབ་ནས་གྲོགས་པོ་འདི་ཚོ་ལ་ཁོང་ཚོ་ཡི་ད་ཞེད་སྣང་འདྲ་ཅིག་ད་མི་བསད་མཁན་མི་བསད་མཁན་མི་བསད་མཁན་འདྲ་མོ་ད་ང་ཚོ་ཡ་བྱེད་ཐུབ་ས་མ་རེད་འདུག་འདུག་ཡ། མི་བསད་མཁན་གལ་སྲིད་ཁྱོད་རང་པང་ཁ་འདི་ཁ་ཆེན་ལེན་ཡིན་འདུག་ད་ང་འདི་འདྲ་ཁྲིད་ར་ད་ཁོང་ཚོས་ད་ཞེད་སྣང་བྱེད་འདུག་ཡ། ད་ཁ་ཆུ་ད་ལབ་ད། འདི་ངའི་ལྟད་མོ་མཐའ་མ་འདྲ་ཆགས་ཀྱི་འདུག་ཨ་ནི་འདི་ལ་འོ་དྲན་སོང་། ད་ངས་ད་ལྟ་ལྟད་མོ་བཟོ་གི་འདུག་འདི་འདིར་ད་པྲེང་ར་པྲེང་། ཨ་ནི་ཁྱོད་ཚོ་དགོངས་པ་མ་ཚོམ་ལ་ཡིན། ཨ་ནི་འདི་ལ་འོ་དྲན་སོང་། ད་ལྟ་I will kill you ལབ་ཤི་ད་འོ་འདི་ངས་ཀྱི་སྐད་ཆ་དངོས་གནས་ལན་ད་ང་ལ་མེ་སེན་ཇར་ནང་ལ་བུ་ཅིག་བྲིས་ཤག་མིང་དགའ་བ་བུ་ལབ་ཤི་འདུག་ཡ། དགའ་བ་བུ་ལབ་ཡ་དེ་བྲིས་ཤག་ང་བསད་ག་སླེབས་ཀྱི་ལབ་སོང་། ཨ་ནི་ང་བསད་ལས་སླ་པོ་ཡོད་མ་རེད་ལབ་རོ། ངའི་རྒྱབ་ལ་ཡོད་རེད་ད་མང་པོ་ཡོད་རེད་ད་ལོ། ངའི་རྒྱབ་ལ་དཔེ་མང་པོ་ཡོད་རེད། ཨ་ནི་ཁྱོད་ང་བསད་ག་སླེབས་ན། མི་ལས་དེ་བསད་ལས་སླ་པོ་ཡོད་མ་རེད་ད། གྲོགས་པོ་བྲིས་ལས་སླ་པོ་ཡོད་རེད། བསད་ལས་སླ་པོ་ཡོད་ཁོ་ནམ་ཡང་ཡོད་མ་རེད། ཨ་ནི་ཁྱེད་རང་གི་བུ་དེ་དགའ་བ་བུ་ལབ་སུ་ཕེ་སི་བུག་ནང་ལ་མིང་ཡོད། ང་བསད་སྙིང་བྲོ་ན་ཤོག་ར། ང་ད་ག་རང་ཡོད་རེད་ཡ། པན་ཇབ་བ་སི་ལ་ཡོད་རེད། ལྡི་ལི་པན་ཇབ་བ་སི་ཡོད་རེད། ང་བསད་སྙིང་བྲོ་ན་སྐུ་མཁྱེན་ཤོག་ངས་ཕྱག་འཚལ་ནས་ང་ཁྱོད་རང་ཡ། ཁྱོད་ང་ག་འདྲ་བསད་ཀྱི་འདུག་ལྟ་ཡིན་པ། ཨ་ནི་འོན་ཏེ་བྱས་ང་རང་ཨེག་སའི་ཊེཌ་འདུག་ཡ། རྩེད་མོ་ལས་ཨ་ནི་ཁྱོད་ཚོས་ཁྱོད་ཀྱི་བསད་ཡིན་ལབ་ནས་ཤེས་དགོས་དེ་འདྲ་འགྲོ་མ་ཏ་ལབ་ཧོར་ཡོད་མ་རེད་ར། ངས་ལབ་སོང་། ང་རང་སུ་རེད། ང་བུ་ཡ་རབས། ཨ་ནི་ལྷ་བླ་མ་ལ་ཡིད་ཆེས་བྱེད་མཁན་ཅིག་རེད། ཁྱོད་རང་གིས་འདུག་བསད་དགོས་ལབ་ན་ང་ཞེད་དགོས་ཡ་དང་ཤེས་ལ་ཞེད་དགོས་ཡ། ང་མི་དེ་འདྲ་ནམ་ཡང་མེད། ག་རེ་སྐུ་མཁྱེན་ལ་ཆགས་དགོས་མེད། རྒྱུ་ལོངས་སྤྱོད་ག་རེ་ཡིན་ན་ཅེ་ཆགས་པ་བྱོས་ག་རེ་སྐུ་མཁྱེན་མེད། ཨ་ནི་ག་རེ་ཟ་ཤི་བ་རེད་ཅེ་ནས་ང་རང་ཞེད་སྣང་མེད། ཨ་ནི་ཁྱོད་རང་ང་བསད་ག་ཡོང་ན། ཁྱོད་རང་དངོས་གནས་གདོང་པ་འགྲོ་ནི་སྟོན་གི་མི་འདུག་ར། ཕེ་སི་བུག་ནང་གདོང་པ་ནི་སྟོན་མི་འདུག་ཨ་ནི་གདོང་པ་སྟོན་ནས་བསད་ཀྱི་ཡིན་ལབ་ན་སྐད་ཆ་སྙིང་རྗེ་མོ་ཆགས་དགོས་རེད། ཨ་ནི་འོན་ཏེ་ལས་དགའ་བ་བུ་ལབ་ཤི་འདུག་ཕེ་སི་བུག་ནང་ལ་དགའ་བ་བུ་ལབ་ཤི་འདུག་ཁོ་རང་གིས་ང་བསད་ཀྱི་ཡིན་ལབ་སོང་། བསད་སྙིང་བྲོ་ན། ཨ་ནི་ང་པན་ཇབ་བ་སི་ལ་བསྡད་ཡོད། ལྡི་ལི་ལ་བསྡད་ཡོད། ངས་པར་བཏང་ལས་ར་སྐུ་མཁྱེན་ང་རང་ངས་ལས་ར་ང་རང་བསད་མཁན་གྱི་པར་ང་རང་ཅིག་བསད་ག་སླེབས་མཁན་ལབ་མཁན་བརྗོད་ར་འོན་ཏེ་པར་བཏང་མཁན་ཕྲུ་གུ་ར་ཨེཊ་ལིསི་བསད་སྙིང་བྲོ་ན་ཝེལ་ཀམ་ཡིན་ཡ། ད་དེ་འདིར་ད། ངེད་ཀྱི་ཅེ་ལེན་ཇི་ཚོ་ག་རེ་བྱེད་ཀྱི་མེད་ར། ཝེལ་ཀམ་ཡིན་ར། ཁྱོད་བུ་ཡ་རབས་ཅིག་ཡོད་ཨ་ནི་སིན། བསད་ཆོག་ཆོག་ཡོད། དྲན་གྱི་ཡོད་ན། ཤོག་ལས་ར། ཨ་ནི། འོན་ཏེ་བྱས་ར། དེ་རིང་ལྟད་མོ་དེ་ད་ག་ཙམ་ཡིན། ཨ་ནི་པྲེང་ཆུང་ཆུང་ཞིག་འཁྲབ་དགོས་དྲན་སོང་། ཨ་ནི་ངས་ཅིག་པྲེང་དེ་ཡ་མི་དགའ་བོ་ཞིག་དང་འོན་ཏེ་གི། ཨ་ནི་པྲེང་ཕྲེང་ཨ་ནི་གལ་སྲིད་སྐུ་མཁྱེན་ལས་ན་སྐུ་མཁྱེན་སྐུ་མཁྱེན་ཁྱེད་ཚོ་ཡང་དེ་ཨ་དར་ཝའི་སི་ལས་པ་རེད་བྱས་ན་དགོངས་དག་ལབ་ཡིན་ར། ཨ་དར་ཝའི་སི་ནམ་ཡང་མ་ལས་རོགས་གྱིས། Only for entertainment purpose. མཉམ་དུ་ལ་དེ་སྐད་ཆ་དངོས་ཡོད་བྱུང་རྒྱུ་ཅིག་རེད་འོན་ཏེ་མིག་སབ་བྱེད་རིང་ངས་བཤད་ཡིན་ར། ཨ་ནི། ད་ངེད་ཀྱིས་ད་ད་ལྟ་ལྟད་མོ་མང་པོ་བཟོས་ཀྱི་ད་འདུག་ཅེས་བང་རིམ་ལ་བཞག་ཡོད་ར། ཨ་ནི་ཚང་མ་ལ་ད་དེ་ཞིག་དེ་ཞིག་བཟོད་པ་སྒོམ་མ་ལན་ཡིན། ད་ལྟ་དེ་ཞིག་ཁ་ལོར་ད་ཀོན་ཊེན་བང་རིམ་ད་བཟོས་ར་ཡིན་པ་ནི་ད་འཆར་གཞི་སྒྲིག་རྒྱུ་འགྲོ་ཡ་ཡོང་གི་མི་འདུག་ཁ་ཅིག་ན་དུས་ཚོད་ད། ཚང་མ་ཏག་ཏག་མ་འགྲིག་འདུག་ཆ་དུས་མི་འདུག་ཨ་ནི་དཀའ་ལས་ཁག་པོ་ཆགས་འདུག་ཡ། འཆར་གཞི་ད་འགྲིག་ཚར་ར་ཡིན་པ་ནི་ད་ཡང་འཆར་གཞི་ནང་ལ་ཅིག་ཚང་མ་ཆ་རྐྱེན་འདུག་ཚང་མ་ཚང་དགོས་ར། དེ་འདྲ་སོང་ཙང་ཨ་ནི་ཡོང་གི་མི་འདུག་ར། ཨ་ནི་དེ་ཅིག་བཟོད་པ་སྒོམ་ན་ཆེ་ལྟད་མོ་མང་པོ་སླེབས་ཀྱི་རེད། ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ང་ཚོ་བོད་མི་ཚང་མ་མཐུན་པོ་བྱེད་རོགས་གྱིས། ཨ་ནི་དགའ་བ་བུ། དགའ་བ་བུ་ལབ་ཞིག་འདུག་ཕེ་སི་བུག་ནང་ལ་ང་བསད་ཀྱི་ཡིན་ལབ་མཁན་ཡོད་ཁོ་ར་སྐུ་མཁྱེན། ཨ་ནི་ང་དེ་པན་ཇབ་བ་སི་བསྡད་ཡོད་ལྡི་ལི་ལ་ཡོད། ཁྱོད་ར་བསད་ག་ཡོད་ན་ཝེལ་ཀམ་ཡིན་ར། བསད་ག་ཤོག་དེ་བུ་ཡ་ར། ཡ་ཨ་ནི་ལྟད་མོ་ད་ག་ཙམ་ཡིན། མཐར་ཐུག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ང་ཚོ་བོད་རང་བཙན་མགྱོགས་པོ་ཐོབ་པ་ཤོག་ལབ་ཀྱི་བོད་རང་བཙན་མགྱོགས་པོ་ཐོབ་པ་ཤོག་ང་ཚོ་ཚང་མ་བོད་ལ་སྐྱིད་པོ་བྱས་འགྲོ་ཡ་རག་ཤོག་བོད་མི་རྣམས་ཐམས་ཅད་བོད་ལ་མགྱོགས་པོ་ལོག་ཡ་རག་ཤོག་བོད་རྒྱལ་ལོ།